ཚང་མ་ལ་སྔ་དྲོ་བདེ་ལེགས། ལགས་སོ་ཚེས་པ་གསུམ་པ་བཀྲ་ཤིས་བདེ་ལེགས་ར། ང་ཚོ་ཞུས་ཚེས་6་དང་ཕྱེད་ཀ་རེད་ཤག་ང་ཚོ་རྒྱལ་སྒོ་ནས་སྐད་བཏང་ས་ཕར་ལ། མཆོད་པ་བཞག་ཡ་རེད་ལ་ཟེར། འདི་བྱས་ནས་ཚེས་7་ཆགས་ཟེར་ཨ་ནི་མི་མང་འཛོམས་ཡ་རེད་དེ་ལ་འདི་བྱས་ཡིན་ཟེར་རེད། སྔ་དྲོ་དེ་ད་ཁྲུས་རྒྱབ་བྱས་ནས། ཟླ་ངོ་དང་གཉིས་ཕྱེད་འགྲོ་མ་ཟེར་ཁ་ཤས་ནས་གང་ཤོག་མ་ཟེར་ཤེས། ཆུ་ཚོད་12་བར་དུ་གཉིད་འགྲོ་མ་ཟེར་བའི་ཆོག་ཨོ་ཁེ་ད་འགྲོ་དེ་ཡོད། ཨ་བོ་ཉི་མ་བསམ་དཀར། ཨ་ཅེ། གཙང་མའི་གསུམ་ཡོད་རེད། གཙང་མའི་དེ་རིང་ཚེས་པ་3། ལོ་གསར་ཚེས་པ་3། གཙང་མའི་གསུམ་ཡོད་རེད། མེ་ཡོད་ཡག་པོ་རེད། ཨོ་རྒྱ་གར་ལས་སོ་དེ་ད་ཤིང་འདི་ག་པ་པུ་བྷ་ཡ་ན་མ་སྟེ། དེ་ལས་ང་ཚོ་ད་ཤིང་འཇུག་ཡ་རེད། Morning, morning. अब ऊपर तक जाना है। ऊपर, ऊपर तक जाना है। ད་ཤིང་རྙིང་པ་མ་དེ་ད་ཤིང་གསར་པ་རེད། नीचे लेके आ रहे हैं। हाँ, ले आए। ད་ཤིང་གསར་པ་བཏགས་འདུག་ད་ཤིང་གསར་པ། དང་པོ་དེ་ག་རང་དེ་ཁ་བཏགས་གར། འདི་ནས་དེ་ག་རེ་རེད་ཨ་རུ་སུ། ཨ་ལེ་པ་འདི་ལ་ན་བ་ད། ཡར་འགྲོ་དེ་ཡར་སྒང་འགྲོ་དེ་རྩིབ་ཏོ་དེ་ཡར་ག་རེ་ཨ་ནི་སྒང་ནས་ཁ་བཏགས་གར་གྱི་གར་གྱི་ལས་རེད། ཚ་སོ་ད། མི་མང་དེ་ཞུ་འདི་སྐྱོ་དེ་ཤ། མ་ཚ་སོ་སྒང་ནས་མ་ཁ་བཏགས་གར་གྱི་གར་གྱི་ལས་དེ། ཁོ་ཉིན་ཆེ་ཧ་མ་ཁ་བཏགས་ཚང་མ་ལ་ག་རེ་རེད་བསམ་མི་ས་ར་དེ་བ་བ་དུ་ལེ་དེ་ཤ། ངས་མ་རེད་མ་རེད་ནས་མ་གང་རང་ལ་གར་ནས་མ་བ་ལ་ག་ན་ཆོ་མི་འདའ་ཡ་བ་ལ་ཁྱེད་ད་དུ་ཚོད་འཐེན་འགྲོ་ར། གང་ལ་ཡང་རླུང་རྟ་མཐོ་ས་བཏང་ན་ཡང་ད་ཡ་གང་ལ་གར་ནས་མ་གང་ལ་ཉིན་ཉིན་མཉམ་དུ་རྒྱག་ཡ་རེད་ཁ་བཏགས་ཆ་རེ་རེ་ཉིན་ཉིན་མཉམ་དུ་ཤིང་ག་རེད་ད་གོ་ཚ་སོ་མ་ལེ་ད། དེ་ང་ཚོ་ཐབ་ཚང་སླེབས་སོང་ད་དེ། ཨ་ཅག་ཇ་བཟོས་རོགས་པ་ཞིག་ཇ་བཟོས་དང་འབྲས་སིལ་བཟོས། ཨ་ཅག་དང་ཨ་མ་གཉིས་རེད། ང་ཚོ་དེ་མཆོད་མེ་འདི་ངེད་ལ་མཆོད་མེ་བརྒྱ་མཆོད་ཕུལ་ར། འོ་དེ། ཨོ་ཇ་ཇ། ཇ་བོད་ཇ། ཅའི་ཅའི། ཇ་བོད་ཇ་དང་འབྲས་སིལ་གྲ་སྒྲིག་བྱས། འབྲས་སིལ་བཟོས་ཚར་ར་ཨ་ཅག་ཨོ་ཨོ། བི་རུ་ཤ། ཝའོ་འབྲས་སིལ། ད་འདི་དཀྲུག་དཀྲུག་ཞིག་བཏང་ན་མ་ཤེས། ང་གཉིས་འདི་དཀྲུག་དཀྲུག་བཏང་ཡ་རེད་འདི། སྐྱོ་སེ་འདུག་ད། ཇོ་རེད། ཨ་ཡང་ཆེན་པོ་རང་ང་གཉིས་ཁྱོང་ཡིན་ནོ། རེད་རེད། ཡང་མ་སེང་ཆགས་སེ་རེད། འབྲས་སིལ་གྲ་སྒྲིག་བྱེད་འདུག་ལ་རེད་ཤག་ཁ་ཆུ་ཅིག་རྒྱག་ནས་ཡང་ཅིག་སྙིང་རྡོ་རྗེ་ར་ད་གསར་བ་རོ། ཁོ་རྒྱ་སི་སྦྱིན་བདག་སོ་སོ། བྱུང་སོང་ཟེར་ན་ཁོང་ཚོ་སྐུ་ཁམས་བཟང་། ཡ་ཧུ་སི། འདུག་འབྲས་སིལ་འབྲས་སིལ། འབྲས་སིལ་དང་ཇ་བོད་ཇ་མངར་མོ། སྐབས་དེ་སྐབས་ཉན་ཀྱང་། པན་ལ་ཐུ་མ་ཐུ་མ། ནས་ཤུ་གུ་ང་། ཨ་ཅག་ངག་དབང་། ང་ཚོའི་གཞིས་ཆགས། བསང་མཆོད་དང་ད་བསང་མཆོད། ཁྱེད་ཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྲིད་དབང་གི་སྲིད་ཞུ་རྒྱུ་ཅན་ང་རེད། ང་ཚོ་རྒྱལ་སྲས་སྨོན་ལམ་གང་མཛད་པའི་མི་ས་ནས་ཡིན། མེད་མྱུར་འགྲུབ་ཤོག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་དུ་གོང་དུ་འཕེལ་བར་ཤོག་མཁས་པའི་བསྟན་པ་ལ། སྤྱོད་པ་མ་ལུས་པ། ཆོས་གསུམ་ལྡན་པའི་མཚན་ནས་མཚན་གྱུར་ཅིག་སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས། དེའི་ས་ལ་བགྲོད་པར་ཤོག་འབྲས་སིལ་མང་པོ་ཞིག་གནང་ཤག་འབྲས་སིལ་ཁྱེར་རོགས་གནང་། ནང་ལ་ཁྱེར་ངེས་ན།